ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2022ལོ་ཟླ་བ་10པའི་ཚེས་3གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། ཨ་རིའི་ལྷོ་ཤར་ཁུལ་དུ་ཆར་རླུང་དྲག་པོ་ཤུགས་ཆེན་པོ་བྱུང་ནས་མི་80ལྷག་རྐྱེན་ལམ་དུ་སོང་ཡོད་པ་མ་ཟད། སྡོད་ཁང་དང་ལམ་སོགས་ལ་གཏོར་སྐྱོན་ཆེན་པོ་བྱུང་ཡོད་པ་རེད། གནོད་འཚེ་ཕོག་སའི་ཨ་རིའི་ས་ཁོངས་ཡིན་པའི་གླིང་ཕྲན་ཕོར་ཏོ་རི་ཁོ་ལ་དེ་རིང་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་རྟོག་དཔྱོད་ཆེད་དུ་ཕེབས་བཞིན་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་རིའི་རྒྱལ་ཁབ་བདེ་འཇགས་ཛ་དྲག་ལྷན་ཁང་དུ་གཏམ་བཤད་བྱེད་སྐབས། ཧྥུ་ལོ་རི་ཌ་མངའ་སྡེ་རུ་བྱུང་བའི་གཏོར་སྐྱོན་གྱི་བརྙན་པར་དེ་ཚོ་མཐོང་བྱུང་ཞེས་བཤད་ཡོད་པ་མ་ཟད། ཡང་ཕོར་ཏོ་རི་ཀོ་མི་མང་ལ་ངས་ཁྱེད་ཚོ་རོགས་རམ་བྱེད་པའི་དམ་བཅའ་བརྟན་པོ་ཡོད་ཞེས་བཤད་འདུག། We're not gone away. I am committed to you and the recovery of the island. ཕོ་བྲང་དཀར་པོའི་གཞུང་འབྲེལ་མི་སྣས་བཤད་པ་ཡིན་ན། ཕོར་ཏོ་རི་ཀོ་གླིང་ཕྲན་ལ་ཨ་སྒོར་ས་ཡ་60ཐམ་པའི་རོགས་རམ་བྱེད་རྒྱུ་གསལ་བསྒྲགས་བྱས་འདུག། ཡང་གཟའ་ལྷག་པའི་ཉིན་སྲིད་འཛིན་བྷའི་ཌེན་མངའ་སྡེ་ཧྥུ་ལོ་རི་ཌའི་གཏོར་སྐྱོན་དེ་ཚོ་ལ་རྟོག་དཔྱོད་བྱེད་དུ་ཕེབས་འཆར་ཡོད་པ་རེད། ཐའེ་ཝན་གྱི་ཆོས་ཞུ་བ་ཚོས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། གོང་ས་མཆོག་གིས་དེ་རིང་སྤྱི་ཟླ་10པའི་ཚེས་3ནས་ཚེས་5བར་དུ་ཚད་མ་རྣམ་འགྲེལ་གྱི་ལེའུ་གཉིས་པའི་གསུང་ཆོས་གནང་གི་ཡོད་པའི་སྐོར། འཇམ་དབྱངས་རྒྱ་མཚོས་བཞུགས་སྒར་རྡ་རམ་ས་ལ་ནས་གནས་ཚུལ་ངོ་སྤྲོད་གནང་གི་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔ་བོད་ཀྱི་མཁས་པའི་ཁོངས་སུ་ཚད་མ་རྣམ་འགྲེལ་དེ་བཞིན་མུ་སྟེགས་པ་འདུལ་བྱེད་ཙམ་ལས་རྣམ་མཁྱེན་སྒྲུབ་པར་ཕན་ཐོགས་དེ་ཙམ་མེད་ལུགས་གསུང་མཁན་འགའ་རེ་བྱུང་ཡོད་ཀྱང་། རྗེ་རིན་པོ་ཆེ་ཁོང་རང་ཉིད་ཀྱིས་ཚད་མའི་གཞུང་ལ་དམིགས་བསལ་སྦྱངས་པ་གནང་བ་བཀའ་སྩལ་དོན། ཚད་མའི་གཞུང་དང་ལྷག་པར་དུ་ཡང་ཚད་མའི་གཞུང་འདི་གཅིག་མུ་སྟེགས་པའི་འདོད་པ་འགོག་ཡག་བཟོ་འདྲ་དེ་འདྲ་ཅིག་མ་གཏོགས་རྣམ་གྲོལ་སྒྲུབ་པ་ལ་ད་ག་ཚོད་གལ་ཆེན་པོ་ཡིན་པ་ཅིག་ངོས་འཛིན་ཕལ་ཆེར་མ་ཡོང་མཁན་ཅིག་གི་ཡོང་གི་བྱུང་བ་རེད་ད། ཨེ་ནི། ད་རྗེ་རིན་པོ་ཆེ་ཁོ་རང་ཨེ་ནི་ཚད་མ་རྣམ་འགྲེལ་ལ་ཡ་དམིགས་བསལ་གྱི་བོད་ཀྱི་ཨེ་ནི་ཆོས་ཀྱི་ག་ཡིན་ན་རེད་ད་བ་ཡིན་ན་དེ་ཚོ་བྱས་ནས་སྐུ་མདུན་ནས་བྱས་ནས་རྣམ་འགྲེལ་གྱི་གཞུང་ལ་ཡ་དམིགས་བསལ་སྦྱོང་བརྡར་གནང་བྱས་འདུག་སེ་གནང་རེད། ད་དེ་ཞེ་པོ་ཅིག་གི་ཡག་པོ་འདུག། གཞི་རྩའི་ཚད་མ་རྣམ་འགྲེལ་ལེའུ་གཉིས་པ་འདི་བཞིན་རྒྱ་གར་ནཱ་ལེནྡྲའི་སློབ་དཔོན་ཆེན་པོ་དཔལ་ཆོས་ཀྱི་གྲགས་པས་བརྩམས་པའི་ཚད་མ་རྣམ་འགྲེལ་གྱི་ཚིག་ལེའུར་བྱས་པ་ཞེས་བྱ་བ་རང་དོན་གྱི་ལེའུ་དང་། ཚད་མ་གྲུབ་པའི་ལེའུ། མངོན་སུམ་ལེའུ། གཞན་དོན་ལེའུ་ཞེས་ལེའུ་བཞིའི་བདག་ཉིད་ཅན་ལས་ལེའུ་གཉིས་པ་དེ་ཡིན་ཅིང་། ད་རེས་ཀྱི་ཆོས་འབྲེལ་འདིའི་ཐོག་ཐེ་ཝན་གྱི་དད་ལྡན་ཆོས་ཞུ་བ་གྲངས་600ལྷག་དང་། ལ་དྭགས་ཁུལ་གྱི་མི་མང་། ས་གནས་མི་མང་དང་། ཕྱི་རྒྱལ་ཡུལ་གྲུ་ཁག་གི་ཆོས་ཞུ་བ་བཅས་སྟོང་ཕྲག་མང་པོ་ཆེད་བཅར་ཡོད་པས་མ་ཚད། སྐད་ཡིག་མི་འདྲ་བ་12ཐོག་ནས་གསུང་སྒྱུར་གྱིས་རླུང་འཕྲིན་དང་དྲ་ཐོག་ནས་རྒྱང་སྲིང་གནང་བཞིན་ཡོད་པ་རེད་འདུག། ཁ་སང་སྤྱི་ཟླ་10པའི་ཚེས་2ཉིན་རྒྱ་གར་གྱི་མེས་པོ་དམ་པ་གྷན་དྷི་མཆོག་སྐུ་འཁྲུངས་ནས་མི་ལོ་153འཁོར་བའི་ཉིན་མོ་ཡིན་སྟབས། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གྷན་དྷི་མཆོག་གི་འཚེ་མེད་ཞི་བའི་རླབས་ཆེན་གྱི་མཛད་རྗེས་ལ་རྗེས་སུ་ཡི་རང་ཞུས་ཏེ། དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་གཙོས་པའི་ལས་བྱེད་ཚང་འཛོམས་ཐོག་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་དང་། ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ཀྱང་དམ་པ་མཆོག་ལ་རྗེས་དྲན་ཞུས་ཏེ། རྒྱལ་ཁབ་ཚོགས་མི་ཚོས་འཚེ་མེད་ཞི་བའི་ལམ་དུ་བསྐྱོད་རྒྱུར་འབོད་སྐུལ་བྱས་ཡོད་པའི་སྐོར། རྡ་རམ་ས་ལ་ནས་བསྟན་འཛིན་དབང་འདུས་ཀྱིས་ངོ་སྤྲོད་གནང་གི་རེད། སྤྱི་ཟླ་10པའི་ཚེས་2ཉིན་རྒྱ་གར་གྱི་མེས་པོ་དམ་པ་གྷན་དྷི་མཆོག་སྐུ་འཁྲུངས་ནས་མི་ལོ་153འཁོར་བའི་ཉིན་མོ་ཁྱད་པར་ཅན་དེ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གངས་སྐྱིད་གསེར་ཏོག་མཆོད་རྟེན་གྱི་མདུན་ཐང་དུ་ཉིན་མོ་འདི་སྲུང་བརྩི་ཞུས་གནང་སོང་། ཐེངས་འདིའི་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་གཙོས་པའི་དྲུང་གཞོན་ཡན་གྱི་སྲི་ཞུའི་ལས་བྱེད་རྣམས་ཚང་འཛོམས་སར། སྲིད་སྐྱོང་མཆོག་གིས་མེས་པོ་དམ་པ་ཁོང་གི་འཚེ་མེད་ཞི་བའི་རླབས་ཆེན་མཛད་རྗེས་ལ་རྗེས་སུ་ཡི་རངས་ཞུས་གནང་བ་དང་འབྲེལ། ཨ་ནི་ཁོང་གིས་སྟོན་བཞག་པའི་གི་ལམ་དང་ཁོང་གིས་སྟོན་བཞག་པའི་གི་ཨ་ནི་ཅིག་སྙིང་པོ་དེ་ག་དེ་ལ་ང་ཚོས་ད་ལག་ལེན་འཁེལ་ཐུབ་ཡ་ལ་ཡ་འབད་བརྩོན་བྱ་དགོས་དེ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། ཡང་འདི་དང་ཕྱོགས་མཚུངས་དེ་རིང་གི་ཉིན་མོ་དང་སྟབས་བསྟུན་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་གཙོ་མཆོག་གིས་མི་དམངས་ཚོས་དྲག་སྤྱོད་སྤངས་ཏེ་དམ་པ་ཁོང་གི་ལྟ་བ་ཨ་ཧིང་སའམ་འཚེ་མེད་ཞི་བའི་ལམ་དུ་བསྐྱོད་དགོས་པའི་འབོད་སྐུལ་ཡང་ཞུས་གནང་འདུག། སྦིར་ཟིལ་གྱི་སྲིད་འཛིན་འོས་བསྡུའི་སྐབས་འདིར་ལས་ཐོག་སྲིད་འཛིན་བོལ་སོ་ནཱ་རོ་དང་ཁོང་གི་ཁ་གཏད་འོས་མི་སྐུ་ཞབས་ལུ་ལ་གཉིས་ཀྱི་འོས་གྲངས་ཧ་ཅང་ཐག་ཉེ་པོ་བྱུང་ཡོད་སྟབས། བསྐྱར་དུ་འོས་བསྡུ་ཐེངས་གཉིས་པ་བྱ་རྒྱུ་ཡིན་པ་འོས་བསྡུ་ལྷན་ཁང་གིས་གསལ་བསྒྲགས་བྱས་འདུག། ད་ལྟའི་ཆར་འོས་ཤོག་99%བརྩིས་ཚར་ཡོད་པའི་སྐབས་འདིར། ལས་ཐོག་སྲིད་འཛིན་བོལ་སོ་ནཱ་རོ་ལ་འོས་ཤོག་43.2དང་གྲངས་ཆུང་2དང་། འོས་མི་སྐུ་ཞབས་ལུ་ལ་ཁོང་ལ་49.4དང་གྲངས་ཆུང་4ལྷག་ཐོབ་ཡོད་པ་རེད། འོན་ཀྱང་འོས་མི་གཉིས་ཆ་སུ་ཡིན་ན་ཡང་50%ལྷག་བྱུང་མི་འདུག། ད་ལོའི་ནོ་སྦེལ་ལུས་ཁམས་དང་གསོ་རིག་གི་གཟེངས་རྟགས་དེ་སུ་ཝེ་ཌེན་ནས་ཡིན་པའི་ཚན་རིག་པ་སི་ཝན་ཊི་ཕ་བོ་ལ་ཐོབ་ཡོད་པ་དེ་རིང་གསལ་བསྒྲགས་བྱས་འདུག། ཚན་རིག་པ་ཁོང་གིས་ལོ་40000ཡིན་པའི་རུས་པ་ཞིག་ནས་རིགས་རྫས་སམ་DNA་ལ་བརྟག་དཔྱད་བྱས་ཏེ། གདོད་མའི་མི་རིགས་ནེ་ཨན་ཌར་ཐལ་ཟེར་བའི་མི་རིགས་དེའི་རིགས་རྫས་སམ་DNA་ཡི་གོ་རིམ་ཡོངས་སུ་བསྒྲིགས་ཡོད་པ་རེད། དེའི་དམིགས་ཡུལ་གཙོ་བོ་ནི་གདོད་མའི་མི་རིགས་དང་དེང་དུས་ཀྱི་མི་རིགས་གཉིས་ཀྱི་བར་གྱི་འབྲེལ་བ་དང་ཁྱད་པར་ཅི་ཡོད་སོགས་ཧ་གོ་བའི་ཆེད་དུ་ཞིབ་འཇུག་བྱས་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།